ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་གྱི་ཡིག་ཡོན་སྒྲུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་གི་སློབ་ཚན་འདི་ནང་ན་ང་ཚོས་དུས་གསུམ་གྱི་སློབ་ཚན་དེ་མ་ཡིན། སློབ་ཚན་གཞན་པ་ཅིག་བརྡ་སྤྲོད་ཀྱི་ཆ་ལག་གི་སློབ་ཚན་ཅིག་ཡིན། ད་དེ་རིང་འདི་ནས་ངས་I have, he has ཟེར་གྱི་སློབ་ཚན་འདིའི་ནང་ལ་འདིའི་སྐོར་ལ་རེད། ད་I have ཟེར་དང་he has ཟེར་དེ་ཚིག་དེ་སྙིང་རྗེ་མོ་ཞེ་དྲག་ཅིག་རེད། བེད་སྤྱོད་ཤུགས་ཆེན་པོ་ཡོད་རེད། སྤྱིར་བཏང་have ཟེར་དང་has ཟེར་གཉིས་ག་རེ་ཟེར་ན་ཚིག་ནང་དོན་གཅིག་པ་གཅིག་རྐྱང་རེད། ཚིག་ནང་དོན་ལ་ཁྱད་པར་ག་གེ་ཟེར་ཡོད་མ་རེད། དཔེར་ན་ང་ཚོ་བོད་སྐད་ནང་ལ་ཡིན་པ་ཡིན་ན། སོ་སོ་ལ་སྦྱར་བ་ཟེར་ན་ང་མི་ཡིན། ང་སློབ་ཕྲུག་ཡིན། ང་དགེ་རྒན་ཡིན་ཟེར་ཡིན་བྱ་གི་རེད་བ། ང་མི་རེད་ལབ་ཡ་འགྲོ་བེད་སྤྱོད་བཏང་སྟངས་ཤིག་ཡོད་མ་རེད་བ། གཞན་པ་དེ་ཕ་གི་མི་གཞན་པ་ཅིག་ལ་ལབ་དགོས་ན་ཁོ་མི་རེད། བཀྲ་ཤིས་དགེ་རྒན་རེད་ཟེར་གི་རེད་བེད་སྤྱོད་བཏང་དགོས་རེད་བ། སོ་སོ་ལ་ཡིན་ན་ཡིན་རྒྱག་དགོས་རེད་བ། དེ་ག་ནང་བཞིན་གྱི་ཡིན་དང་རེད་ནང་བཞིན་གྱི་ཐོབ་ཐང་ཁ་ཁ་ཡིན་པ་ལ་ནང་དོན་གཅིག་འོ་འདི་རེད། have དང་has གཉིས་དེ། ད་འདིའི་ནང་དོན་ག་རེ་ཟེར་བ་ཡིན་ན་སོ་སོ་ལ་ཅ་ལག་ཅིག་ཡོད་པའི་གི་རྣམ་པ། སོ་སོ་ལ་ཅ་ལག་ཅིག་ཡོད་ཟེར། དཔེར་ན་ང་ལ་ཕྲུ་གུ་གཉིས་ཡོད་ཟེར་དང་རེད་བ། ང་ལ་དགེ་རྒན་ཡག་པོ་ཞིག་ཡོད་ཟེར་དང་། ང་ལ་དུས་ཚོད་ཡོད་ཟེར་གི་ཡོད་ཟེར་གི་ནང་དོན་དེ་སྟོན་བྱེད་དེ་have དང་has གཉིས་རེད། རྩ་བའི་གི་ནང་དོན་འདི་རེད། དེ་ཡིན་ན་ཡང་ག་རེ་ཟེར་ན་ད་འདིའི་གི་ཚིག་འདི་གི་ཡང་བེད་སྤྱོད་མང་པོ་ཞིག་ཕར་འཆོལ་འགྲོ་ཡ་ཡོད་རེད། བེད་སྤྱོད་མང་པོ་ཞིག་བཏང་འགྲོ་ཡ་ཡོད་རེད་བ། ད་དེ་རིང་ང་ཚོ་གི་གཙོ་བོ་ད་ག་རང་རེད། འདིའི་གི་སྐོར་ལ་བེད་སྤྱོད་གཞན་པ་ག་རེ་ཡོད་བ་ཟེར་བ། I have དང་he has ལས་འཕྲོས་པའི་གི་I have got, he has got འདི་ཡིན་རེད་བ། I've got ཟེར་ན་ལ་ན་མ་ལ་I've got ཟེར་གི་ནང་དུ་ཁྱེད་རང་གིས་འདི་མང་པོ་ཞེ་པོ་མཐོང་གི་རེད་ད། ཨིན་ཇི་གི་གློག་བརྙན་ནང་ལ་རེད། དེ་ག་ནང་བཞིན་གྱི་ཀློག་དེབ་དེ་འདི་ནང་ལ་རེད། གླེང་མོལ་གྱི་ལེ་ཚན་དེ་ནང་ལ་I've got ཟེར་གི་འདི་ལས་མང་ང་འདི་མཐོང་གི་རེད། I've got, I've got, he's got ནང་དོན་གཅིག་པ་རེད། I've got དེ་I have got གི་ག་རེ་ཟེར་ན་བསྡུས་ཚིག་རེད་དོ། སྟབས་བདེ་བོ་བྱེད་པ་སྒྲ་མགྱོགས་བྱེད་པ་རེད། He's got, he's got, he has got གཅིག་པ་གཅིག་རྐྱང་རེད། ད་འདི་ནི་མ་ཐོབ་ཐང་དེ་སྔོན་མ་སྤྱིར་བཏང་ང་ཚོ་གིས་འདི་ངོ་སྤྲོད་ཞུས་ཚར་བ་རེད། has དང་have གི་ངོ་སྤྲོད་དེ་སྔོན་མ་ང་ཚོ་སློབ་ཚན་མང་པོ་ནང་ལ་ངོ་སྤྲོད་ཞུས་ཚར་བ་རེད། ངོ་དེབ་ཀྱི་ཐད་གཏོང་ནང་ལ་ངོ་སྤྲོད་ཞུས་ཚར་བ་རེད། ད་འདི་ནི་མ་ད་དུང་ངས་ཅིག་ཞུ་གི་ཡིན། I, we, you, they འདི་ནང་ལ་མང་ཚིག་ཡོད་པ་ཡིན་ན་དེ་ཐམས་ཅད་ལ་have ཐོབ་ཀྱི་རེད། ད་དོ་སྣང་བྱེད་དགོས་ག་རེ་ཟེར་ན་འདི་ནང་ལ་ཉུང་ཚིག་གཉིས་ཡོད་རེད་བ། I དེ་ཉུང་ཚིག་རེད། you ཉུང་ཚིག་རེད། དེ་ནས་we, they གཉིས་ཆ་མང་ཚིག་ར། we ཟེར་ན་ང་ཚོ། they ཁོང་ཚོ་གཉིས་ཆ་མང་ཚིག་རེད། འདིའི་རྗེས་ལ་མང་ཚིག་གི་ད་བརྗོད་བྱ་ཡིན་ན་རེད། བྱེད་པ་པོ་ག་ཚོད་སླེབས་པ་ཡིན་ན་ཚང་མ་ལ་have ཐོབ་ཀྱི་ཡོད་རེད། have, I have, we have, you have, they have, བཀྲ་ཤིས་and དོན་གྲུབ་have། བཀྲ་ཤིས་དང་དོན་གྲུབ་མང་ཚིག་རེད་བ། ད་འདིའི་རྗེས་ལ་he, she, it འདི་གསུམ་འདི་ཉུང་ཚིག་རེད་བ། has ཐོབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་འདི་ནི་མ་ཉུང་ཚིག་མང་པོ་ཡོད་རེད། ད་you དང་I ཕར་ཕུད་པའི་ཉུང་ཚིག་ཐམས་ཅད་ལ་has ལབ་ནས་ཐོབ་དགོས་ཀྱི་ཡོད་རེད། དཔེར་ན། བཀྲ་ཤིས་ལ་སྦག་སྦག་ཞིག་ཡོད་རེད་ད་ཟེར་བ་ཡིན་ན་བཀྲ་ཤིས་have a motorbike ལབ་མེད་རེད། བཀྲ་ཤིས་has a motorbike ཟེར་གྱི་ཡོད་རེད། ད་ང་རང་ལ་སྦག་སྦག་ཞིག་ཡོད་ཟེར་བ་ཡིན་ན་I have a motorbike ཟེར་ན་have རྒྱག་དགོས་ཀྱི་རེད། བཀྲ་ཤིས་སླེབས་དུས་has རྒྱག་དགོས་ཀྱི་རེད། གང་ལྟར་have དང་has གཉིས་ཀྱི་ལས་ཀ་དེ་གཅིག་རང་ཅིག་རེད། རེད་བ། འདི་འདྲའི་ཅིག་ད་I have ཟེར་ན་ག་རེ། ང་ལ་ཡོད། We have ང་ཚོ་ལ་ཡོད། You have ཁྱོད་ལ་ཡོད་རེད། They have ཁོང་ཚོ་ལ་ཡོད་རེད། He has ཁོ་ལ་ཡོད་རེད། She has མོ་ལ་ཡོད་རེད། It has འདི་ལ་ཡོད་རེད། བཀྲ་ཤིས་has བཀྲ་ཤིས་ལ་ཡོད་རེད་ཟེར་གི་འདི་འདྲ་ཅིག་འགྲོ་ཡ་རེད། ད་འདི་ནམ་རྒྱུན་ང་རང་ཚོ་གི་ད་ཨིན་ཇི་འཛམ་གླིང་མང་པོ་ལ་བེད་སྤྱོད་བཏང་གི་རེད། རེད་བ། ཚང་མ་གིས་བེད་སྤྱོད་བཏང་གི་རེད། ད་འདི་དེ་I've got, we have got, you have got, they have got ཟེར་གི་have got, have གི་མཐའ་དེ་ལ་got རྒྱག་གི་འདུག་བ། འདི་ག་རེ་ཟེར་ན་ཨིན་ཇི་གི་ཏོག་གནས་ཚད་མཐོ་བ་དེ་རེད། ཨིན་ཇི་གི་གནས་ཚད་མཐོ་བ་རེད་ཟེར་དུས་ཡང་བུ་སྟོག་པོ་དེ་འདྲ་བསམ་བཏང་དགོས་མ་རེད། ཨིན་ཇི་ཁོ་རང་མ་སྐད་ཅིག་ཡིན། ཨ་མི་རི་ཀ་དང་དེ་ག་ནང་བཞིན་གྱི་ཨིང་ལན་གྱི་ཁོང་ཚོ་གི་ཨིན་ཇི་སྐད་རྒྱབ་དུས་གང་ལྟར་ཨིན་ཇི་སྐད་དང་པོ་ཅིག་ཡིན། རེད་བ། ཨིན་ཇི་སྐད་དེ་ག་རེ་ཟེར་ན་མ་སྐད་ཡིན་མཁན་དེ་ཚོ་གིས་འདི་མང་པོ་བེད་སྤྱོད་བཏང་གི་རེད། བྱས་ཙང་ཁྱེད་རང་གིས་འདི་ཤེས་དགོས་གལ་ཆེན་པོ་རེད། ད་I have ཟེར་དེ་ནམ་རྒྱུན་ང་ཚོ་བྱིངས་དེ་ཡོད། ད་ང་ཚོ་གིས་ད་སློབ་གྲྭ་སྒང་ལ་ད་ག་རང་ལབ་ཀྱི་རེད། འདི་ལབ་ཀྱི་ཡོད་མ་རེད། འདི་ལབ་ཀྱི་རེད། ཤུགས་ཆེ་ཡ་རེད། ད་ཁྱེད་རང་གིས་ཨིན་ཇི་གི་མ་སྐད་ཨ་མི་རི་ཀ་ནང་བཞིན་ཨ་མི་རི་ཀའི་མིའི་ནང་བཞིན་ཨིང་ལན་གྱི་མིའི་ནང་བཞིན་ཨིན་ཇི་སྐད་ཅིག་རྒྱག་དགོས་ཀྱི་ཡོད་པ་ན་ད་འདི་ཡག་པོ་སྦྱང་དགོས་ཀྱི་ཡོད། འདི་ཁ་ནང་ལ་ཐོགས་པ་མེད་པ་ཅིག་ཤར་ཤར་ཅིག་སླེབས་དགོས་ཀྱི་ཡོད་རེད། I've got ད་འདི་ཡང་རེད་བ། ང་ཚོ་འདིར་བྱས་ན་འདི་I have got ཟེར་གྱི་མགྱོགས་པོ་བྱས་པ་ན་ཁྱེད་རང་གི་ཀློག་དེབ་དེ་ཚོ་ནང་ལ་འདི་འདྲ་ཅིག་མཐོང་གི་རེད། རེད་བ། have དེ་འདི་འདྲ་ཅིག་བསྡུས་བཞག་གི་རེད། I've got, we have got, you have got, they've got ཟེར་ནས་འདི་ཁ་ནང་ལ་སྦྱང་དགོས་ཀྱི་ཡོད་རེད། I've got, we have got, you have got, they've got ཟེར་ནས་རེད་བ། ད་ག་ནང་བཞིན་གྱི་he has got, she has got, it has got ཟེར་ན་འདི་ལ་བསྡུས་ཚིག་འདི་རེད། He's got, she's got, it's got. He ལ་འདི་ལ་S གི་སྒྲ་ཞིག་བཏོན། He's got, she's got ཟེར་ནས། ད་ ད་ཁྱེད་རང་གིས་མགོ་ཚོས་དགོས་པ་ག་ཟེར་ན། I have ཟེར་ཡ་དང་I have got ཟེར་ཡ་གཉིས་ཀ་ནི་ནང་དོན་གཅིག་རང་རེད། ད་ཁྱད་པར་མེད་རེད། ཡིན་ན་བེད་སྤྱོད་གཏོང་དུས་ཁོ་ཚོས་མ་གི་ཡིན་མཁན་ཚོས་འདི་ཤུགས་ཆེ་བ་བེད་སྤྱོད་བཏང་དུས་ཁྱེད་རང་འདི་བེད་སྤྱོད་བཏང་ཤེས་པ་ཡིན་ན་ཨ་ནི་ཁྱེད་རང་གི་ཨིན་ཇི་གི་གནས་ཚད་དེ་ཅིག་མཐོ་རུ་འགྲོ་ཡ་གི་ཅིག་དང་ཨ་ནི་ཁྱེད་རང་གི་ཨིན་ཇི་དེ་ཅིག་རྒྱན་ཆ་འགྲོ་སྙིང་རྗེ་ཡ་འདོགས་པའི་གི་རྣམ་པ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། I've got ཟེར་ན་རེད་བ། I've got། ད་ང་ཚོ་འདི་ནི་ཕར་བརྗོད་པ་བཟོ་ཡོད་ད་རེད་བ། དཔེ་མཚོན་བྱས་ནས་བརྗོད་པ་ནང་ལ་སྦྱང་ཡིན་ད། I have two brothers. འདི་ནམ་རྒྱུན་ང་རང་ཚོ་གི་ཨིན་ཇི་དོ་བུ་སུ་དོག་པོ་གི་ཨིན་ཇི་གི་ང་ཚོས་དེ་འདྲ་བེད་སྤྱོད་བཏང་གི་རེད། འདི་ནམ་རྒྱུན་ང་རང་ཚོ་བེད་སྤྱོད་བཏང་ཡ་དེ་རེད། I have two brothers. I have ཟེར་ན་ག་རེ་ཡིན། ང་ལ་ཡོད། Two གཉིས། Brothers ད་ཅོ་ཅོ་ཟེར་གྱི་ཡོད་རེད་བ། I have two brothers. གཅེན་པོ་ང་ལ་གཅེན་པོ་གཉིས་ཡོད། ད་ཁྱེད་རང་གིས་འདི་དེ་བརྗོད་པ་དེ་ཏོག་ཙམ་སྙིང་རྗེ་བོ་རྒྱན་ཆ་དང་བཅས་པ་བྱས་ནས་ཅིག་རེད་བ། རྩ་ལ་ཡོད་པའི་ཐོག་ནས་ཅིག་ལབ་པ་ཡིན་ན། I've got two brothers. I've བརྒྱབ་དེ་ནི་got བརྒྱབ་དེ་བར་དུ་got གཅིག་པོ་དེ་བས་རྒྱག་རེད། I've got two brothers. ང་ལ་གཅེན་པོ་གཉིས་ཡོད། ད་ཁྱེད་རང་གིས་འདི་མང་པོ་སྦྱང་དགོས་ཀྱི་ཡོད་རེད། I've got two brothers རེད་བ། ད་ཡང་འདི་ལ་བྱེད་པ་པོ་ལབ་ན་བརྗོད་བྱ་ལ་he སླེབས་དུས་ཨང་has རྒྱག་དགོས་ཀྱི་ཡོད་རེད་བ། He ལ་has, he has two footballs. ཁོ་ལ་རྒྱང་རིང་གཉིས་ཡོད་རེད་ད། རྐང་རྩེད་སྤོ་ལོ་གཉིས་ཡོད་རེད་ད། He's got two footballs. ཨ་ནི་ཁོ་ལ་རྐང་རྩེད་སྤོ་ལོ་གཉིས་ཡོད་རེད། འདི་འདྲ་བྱས་ནས། Tashi has nice eyes. Tashi ཉུང་ཚིག་རེད་བ། ཨ་ནི་has རྒྱག་དགོས་རེད། Nice eyes. Nice ཟེར་ན་ཨ་ནི་ཡིད་དུ་འོང་བ་ཅིག་སྙིང་རྗེ་མོ། Eyes ཟེར་ན་མིག་ཟེར་གྱི་རེད་བ། Tashi ལ་ཡོད་རེད་ད། ག་རེ་ཡོད་རེད་ཟེར་ན་མིག་ཡག་པོ་ཅིག་ཡོད་རེད་ད། Tashi's got nice eyes རེད་བ། འདི་དེ་སྙིང་རྗེ་རེད། ཕ་གི་དེ་ཏོག་ཅིག་སྙིང་མ་རྗེ་བ་ག་རེ་ཟེར་ན། ག་འདི་འགྲོ་བུ་སུ་དོག་པོ་གི་རྣམ་པ་འགྲོ་ཞིག་རེད། Tashi's got nice eyes. ད་མཚོ་མོ་and ཀུན་དགའ། མཚོ་མོ་and ཀུན་དགའ་ཟེར་དུས་མཚོ་མོ་དང་ཀུན་དགའ་ཟེར་དུས་མང་ཚིག་རེད་བ། མང་ཚིག་ཡིན་དུས་have རྒྱག་གི་རེད་ང་ཚོ་ཡིས། མཚོ་མོ་and ཀུན་དགའ་ཟེར་དུས་མི་གཉིས་འདུག་བ། མཚོ་མོ་and ཀུན་དགའ have a very fat cat. A very fat དེ་ག་རེ་ཟེར་ན་རྒྱན་ཚིག་རེད་རེད་བ། ཁྱད་ཆོས་རེད། Cat དེ་ག་རེ་ཟེར་ན་ཁོ་རང་གི་ཁྱད་གཞི་དེ་རེད། ཁྱད་གཞི་དེ་ལ་ཨ་ནི་ཁྱད་ཆོས་ག་རེ། A very fat cat. ཨིན་ཇི་ལ་ཡིན་ན་ཁྱད་གཞི་དེ་རྗེས་ལ་བརྒྱབ། ཁྱད་ཆོས་དེ་སྔོན་ལ་རྒྱག་གི་རེད། ང་ཚོ་བོད་སྐད་ནང་ལ་ཡིན་ན་ཞི་མི་རྒྱགས་པ་ཞེས་གི། ཞི་མི་ལ་ཁྱད་ཆོས་དེ་སྔོན་ལ་ལབ། རྒྱགས་པ་རེད་བ། ཁྱད་གཞི་དེ་ཞི་མི་དེ་སྔོན་ལ་ལབ། ཁྱད་ཆོས་རྒྱགས་པ་དེ་རྗེས་ལ་ལབ་ཀྱི་རེད་བ། ཨིན་ཇི་ནང་ལ་ཡིན་ན་ཁྱད་གཞི་ཞི་མི་དེ་རྗེས་ལ་བརྒྱབ། ཁྱད་ཆོས་ད་རྒྱགས་པ་དང་སྐམ་པོ་དང་དཀར་པོ་དང་ནག་པོ་དང་འདི་ཚང་མ་སྔོན་ལ་རྒྱག་གི་རེད། A very fat ཟེར་ན་ཧ་ཅང་གི་རྒྱགས་པ། ཨ་ནི་ཞི་མི་རེད་བ། ཧ་ཅང་གི་རྒྱགས་པ། ཞི་མི་ཧ་ཅང་རྒྱགས་པ་ཞིག་ཡོད་རེད། ད་མཚོ་མོ་and ཀུན་དགའ have got a very fat cat. ད་འདི་ལ་ཡང་འདི་have འདི་བརྒྱབ། འདི་ལ་got རྒྱག་རེད་བ། ཀུན་དགའ་and མཚོ་མོ་and ཀུན་དགའ have got a very fat cat. ད་འདི་རེད། ད་ཁྱེད་རང་གིས་འདི་ཁ་ནང་སྦྱང་དགོས་ཀྱི་རེད། He's got, I've got རེད་བ། I've got. ད་འདི་རྗེས་ལ་ང་ཚོ་གི་དེ་ད་དེ་ག་རང་དེ་དགག་ཚིག་ད་ང་ཚོ་གི་ཡོད་ཡོད་ཡོད་ལབ་དེ་སྦྱངས་ཚར་བ། ད་མེད་ཟེར་ཡ་དེ་རེད་བ། དགག་ཚིག་ལ་མེད་ཟེར་ཡ་དེ་སྦྱང་དུས་have not རེད་བ། Have not ཡང་མིན་ན haven't got. Have not got ག་རེ། Have not ཡང་མིན་ན haven't got. Haven't ཟེར་ཡ་གི haven't དེ་ག་རེ། Have not གི་འདོད་ཚིག་རེད། གཞན་པ་གང་ཡང་ཡོད་མ་རེད། དག་ཆ་འབྲི་དུས་དེ་འདྲ་ཞིག་འབྲི་གི་རེད། Got, haven't got. ཀློག་དུས haven't got, haven't got. ད་དེ་ལ་ཡིན་ན། I haven't got ང་ལ་མེད། Any friend. Any ཟེར་ན་གང་ཡང་རེད་བ། ང་ལ་གྲོགས་པོ་ཅི་ཡང་མེད་ལ། ང་ལ་གྲོགས་པོ་གང་ཡང་མེད། ད་གང་ལྟར་ལབ་ན་མ་ལབ་ང་ལ་གྲོགས་པོ་མེད། I haven't got any friend. ང་ལ་གྲོགས་པོ་ཅི་ཡང་མེད། They haven't got anything. ཁོང་ཚོ་ལ་གང་ཡང་ཡོད་མ་རེད། Anything ཟེར་ན་གང་ཡང་ཟེར་གྱི་རེད་བ། They haven't got anything. ཁོང་ཚོ་ལ་གང་ཡང་ཡོད་མ་རེད། We haven't got time to go. We haven't got time to go. ང་ཚོ་ལ་འགྲོ་ཡ་གི་དུས་ཚོད་མེད། གཅིག་ལ་འགྲོ་དགོས་ན་འགྲོ་ཡ། ད་ཨིན་ཇི་གི་ནང་ལ་ཡ་ཡ་བྱ་ཚིག་གི་སྔོན་ལ་ཡ་རྒྱག་རེད་དོ། ང་ཚོ་བོད་སྐད་ན་ཟ་ཡ་འཐུང་ཡ་འགྲོ་ཡ་ཟེར་གི་འདི་ཡ་དེ་ག་འདྲ་ཅིག་བཟོ་དགོས་ཟེར་ན། བྱ་ཚིག་གི་སྔོན་ལ་to ཅིག་བརྒྱབ་ན་ཨ་ནི་ཡ་ཆགས་ས་རེད། To eat ཟ་ཡ། To drink འཐུང་ཡ། To go འགྲོ་ཡ། ང་ཚོ་ལ་འགྲོ་ཡ་དུས་ཚོད་མེད་ཟེར་གི་དེ་འདྲ་རེད། རེད་བ། ད་འདི་ང་ཚོ་གི་have ལ་དགག་ཚིག་རྒྱག་རེད་བ། ད་has ལ་དགག་ཚིག་རྒྱག་ན་has not། འདི་བསྡུས་པ་ཡིན་ན hasn't། Hasn't། Has not བསྡུས་པ་ཡིན་ན hasn't། ཀློག་སྟངས་དེ hasn't། Hasn't ལབ་མཁན་ཅིག་ཡོད་རེད། དེ་ཡིན་ན་ཡང་hasn't ལབ་ན་ཏོག་ཙམ་སྙིང་རྗེ་ཡ་ཆགས་ཀྱི་ཡོད་རེད། Hasn't got. Hasn't got. She hasn't got good marks. Marks ཟེར་ན་ཐོབ་སྐར་ཟེར་གྱི་རེད་བ། ཡིག་ཚད་ལ་ཨང་ཀི་ཐོབ་སྐར་ཟེར་གྱི་རེད་བ། She hasn't got good marks. མོ་ལ་ཨ་ནི་ཡིག་ཚད་ཀྱི་ཨང་ཀི་ཡག་པོ་རག་ཡོད་མ་རེད་ད། He hasn't got nice body. ཁོ་ལ་གཟུགས་པོ་ཡག་པོ་ཞིག་ཡོད་མ་རེད། Hasn't nice body རེད་བ། Body ཟེར་ན་གཟུགས་པོ་ཟེར་གྱི་རེད་བ། གཟུགས་པོ་ཡག་པོ་ཞིག་ཡོད་མ་རེད་ད། Tashi hasn't got good teacher. བཀྲ་ཤིས་ལ་དགེ་རྒན་ཡག་པོ་ཞིག་ཡོད་མ་རེད། ད་འདི་རྗེས་ལ་དྲི་ཚིག་ དྲི་བ་རེད་བ། ད་ཁྱེད་རང་ལ་ཅིག་ཡོད་པས། གཉིས་ཡོད་པས་ཟེར་ནས་དྲི་བ་བཏང་དགོས་ཀྱི་ཡོད་རེད་བ། དྲི་བ་བཏང་དུས། Have you got? ད་འདི་ལ་ག་རེ་ཟེར་ན། have དེ་སྔོན་ལ་བརྒྱབ། you དེ་རྗེས་ལ་བརྒྱབ། དེ་ལ་ང་ཚོ་have དེ་རྗེས་ལ། བྱེད་པ་པོ་དང་བརྗོད་བྱ་ཚང་མ་སྔོན་ལ་བརྒྱབ་རེད་བ། འདི་ནང་ལ་ག་རེ་ཟེར། have ད་འདི་ཉི་མ་ང་ཚོ་སྦྱངས་ཚར་བ། is am are གི་ནང་ལ་ཚང་མ་དྲི་བ་དྲི་དུས་ཚང་མ་ཡོད། འདི་བྱ་ཚིག་གི་རོགས་པ་འདི་ག་རེ་ཟེར་ན་རོགས་པ་དང་བྱེད་པ་པོ་གཉིས་ས་མིག་བརྗེ་པོ་ལོག་གི་ཡོད། ད་ག་རང་རེད། have དེ་སྔོན་ལ་བརྒྱབ། you, have you got? ཁྱེད་ལ་ཡོད་པས། Has she, has he got? མོ་ལ་ཁོ་ལ་ཡོད་རེད་པས། Have you got an iPhone? ཁྱེད་ལ་ཀུ་ཤུ་ཁ་པར་ཡོད་པས། Have you got an iPhone? ཁྱེད་ལ་ཀུ་ཤུ་ཁ་པར་ཡོད་པས། ད་འདི་ག་རེ་ཟེར་ན་ཡང་འདི་ནང་ལ་དམིགས་བསལ་ཅིག་ག་རེ་ཟེར་ན། ལན་སྟབས་བདེ་མོ་རྒྱབ་སྟངས་ཀྱི། དཔེར་ན་ཁྱེད་རང་ཀུ་ཤུ་ཁ་པར་ཡོད་པས་ཟེར་ང་ཚོ་བོད་སྐད་ནང་ལ་མེད། འདི་འདྲ་རྒྱག་ཡ་ཆོག་འོ་དེ་འདྲ་རེད། No, I haven't. མེད། ང་ལ་མེད། I haven't. Has she got a boyfriend? མོ་ལ་དགའ་བོ་ཡོད་རེད་པས། དགའ་རོགས་ཡོད་རེད་པས། Yes, she has. Yes, མོ་ལ་ཡོད་རེད། ད་འདི་གི་ཚབ་ལ་ཡ། ཨ་ནི་རེད་བ། she has མ་ལབ་པ་བྱས། She does ལབ་ན་ཡང་འགྲིག་འདུག་རེད་བ། དེ་འདྲ་ཡང་བེད་སྤྱོད་བཏང་སྟངས་ཡོད་རེད། She does འདི་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། Has Tashi got visa? ཨ་ནི་བཀྲ་ཤིས་ལ་ནི་ཕྱི་སྐྱོད་ལག་ཁྱེར་ཡོད་རེད་པས། Yes, he has. ཁོ་ལ་ཡོད་རེད། དེ་ག་ནང་བཞིན་གྱི་འདི་ལ་he does ཟེར་ན་ཡང་འགྲིག་ཡོད་རེད། རེད་བ། ད་ང་ཚོ་གིས་འདི་ནང་ལ་ག་འདྲ་ཞིག་སྦྱངས་སོང་། འདི་ནམ་རྒྱུན་ང་རང་ཚོ་ཤེས་བསྡད་ཡ་བྱས། I have ཟེར་ན་ང་ལ་ཡོད། He has ཁོ་ལ་ཡོད་རེད། I've got, I have ནང་དོན་གཅིག་པ་ཁྱད་པར་མེད་པ་བྱས། དུས་ཚིགས་དེ་འདྲ་ཞིག་ནས་པ། I've got, we have got, you have got, they have got རེད་བ། དེ་འདྲ་རེད། ད་ང་ཚོ་གི་དགག་ཚིག་ལ་ཨ་ནི་have not འདི་གི་དུས་ཚིགས་ལ་haven't ཟེར་ནས་སྦྱངས་རེད། དྲི་ཚིག་ལ་ཨ་ནི་བྱེད་པ་པོ་ཟེར་ན་མི་འདུག་བརྗོད་བྱ་དང་ཨ་ནི་བྱ་ཚིག་གི་རོགས་པ་གཉིས་ནི་ས་མིག་བརྗེས་བཞག་རེད། ད་ག་རང་རེད། རེད་བ། ཨ་ནི་ལན་སྟབས་བདེ་མོ་རྒྱག་སྟངས་ཐུང་ཐུང་ལན་ཐུང་ཐུང་རྒྱབ་སྟངས། No, I haven't. Yes, she has. Yes, he has. He has གི་ཚབ་ལ་he does བརྒྱབ་ན་ཡང་འགྲིག་ཡོད་རེད། དེ་འདྲ་བེད་སྤྱོད་བཏང་མཁན་ཡང་ཡོད་རེད། རེད་བ། ད་ཁྱེད་ཚོ་གི་མཆན་གྱི་ནང་ལ་མ་མཆན་རྒྱབ་ས་འདུག་བ། ཡུ་ཊུབ་ནང་ལ་མཆན་རྒྱབ་ས་གི་དེ་ནང་ལ་ཁྱེད་ཚོ་གི་འདི་ནང་ལ་ངས་བརྗོད་པ་བཟོས་མེད་པའི་གི་ཁྱེད་རང་ཚོ་གི་རྣམ་དཔྱོད་ཀྱི་རྩལ་བལྟས་ནས་ཨ་ནི་བརྗོད་པ་རེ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 ་ཅིག་བཟོས་ནས་སྐུར་བཞག་དང་ཨ་ནི་ག་འདྲ་ག་ཚོད་ཅིག་སླེབས་ཀྱི་འདུག་ཞེས་ནས་ངས་ཅིག་བལྟ་དགོས་རེད་བ། ཨ་ནི་ཁྱེད་ཚོ་གི་འདི་ངའི་དྲ་ལམ་བརྒྱུད་ནས་ཨེ་ཅི་སྦྱང་གི་ཡོད་རེད། ཁྱེད་ཚོ་ལ་ཐུགས་སྨོན་གསོ་བའི་གི་རེ་བ་ཞུ་གི་ཡོད། ཨ་ནི་གལ་སྲིད་ཁྱེད་རང་གིས་ངའི་གི་ཨིན་ཇི་བསླབ་བསྡད་པ་དེ་ཚོ་ཡག་པོ་འདྲ་ཞིག་མཐོང་གི་ཡོད་པ་ཡིན་ན་ཨ་ནི་སོ་སོ་གི་རོགས་པ་དང་ཨ་ནི་མི་གཞན་པ་ལ་གང་མང་མང་ཅིག་ལ་བརྒྱུད་སྐུར་བྱེད་རོགས་གྱིས། ག་ཟེར་ན་མང་པོ་ཅིག་གིས་འདི་འདྲ་ཁྲིད་ཀྱི་ཡོད་པ་ཧ་གོ་གི་ཡོད་ས་མ་རེད། ད་དྲ་རྒྱ་དེ་ཡང་ཅིག་འགྲོ་ཐུབ་ཀྱི་མི་འདུག་ཨ། གཅིག་གིས་གཅིག་ལ་བརྒྱུད་སྐུར་མ་བྱས་པ་ཡིན་ན་འགྲོ་ཐུབ་མ་ཐུབ་དུས་ཨ་ནི་མང་པོ་ཅིག་གིས་ཧ་གོ་གི་ཡོད་ས་མ་རེད། ད་ལྟ་ཉེ་ཆར་ཁ་ཤས་ཤིག་ཐུག་སོང་སྟེ་ཨོ་ད་སྔོན་མ་ནས་ཧ་གོ་མ་སོང་ཟེར་ནས་དེ་འདྲ་ལབ་ཀྱིན་འདུག་ཨ་ནི་ཁྱེད་ཚོས་ཀྱིས་གང་མང་མང་ཅིག་བརྒྱུད་སྐུར་གནང་རོགས་གྱིས། ལགས་སོ། ཐུགས་རྗེ་ཆེ། དེ་རིང་གི་སློབ་ཚན་ད་ག་རང་ཡིན།